བཞི་པ། སུད་སི་དང་ལག་ཏེན་སི་ཊེན་བོད་རིགས་མི་མང་གི་དྲ་རྒྱའི་འགན་འཛིན་ཟུར་པ་གླིང་ཕྲུག་བསྟན་འཛིན་ལགས་ཀྱིས་དབུ་མའི་ལམ་གྱི་དགོས་འདུན་གྱི་ཐད་ལ་ཨ་ནི་བཀའ་སློབ་གསུང་བཤད་གནང་གི་རེད། གང་གི་ཐུགས་རྗེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་རྒྱལ་ལ་ཕྱག་འཚལ་ལོ། སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་གི་སློབ་སྟོན་པ་རེད། དེ་ནང་བཞིན་ཚོགས་གཙོ་ཚོགས་གཞོན་ཨ་ནི་ཚོགས་མི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་ང་ཚོ་གང་ག་ངོ་ཤེས་པ་ཞེ་དྲག་རེད་ཤག་གཅིག་གཉིས་ཙམ་མ་གཏོགས་ཚང་མ་ངོ་ཤེས་པ་རེད། ངས་སྐད་ཆ་བཤད་ཡ་དེ་དམིགས་བསལ་གྱི་གྲ་སྒྲིག་རབ་དེ་འདྲ་དང་དེ་འདྲ་གས་བྱས་མེད། གང་ཡིན་ཟེར་ན། ང་སྐད་ཆ་མ་བཤད་ན་ད་ལོ་20་འགྲོ་གི་འདུག་མི་མང་སྤྱི་ཚོགས་ནང་སྐད་ཆ་མ་བཤད་ཙང་སྐད་བཤད་པའི་རྗེས་འགྲོ་རེ་འདྲ་བྱས་ཤག་བྱས་ཙང་བང་སྒྲིག་དགོས་རེད་ཅེས་དང་གནས་སྒྲིག་དགོས་རེད་ཅེས་ཡིན་དགོས་མི་འདུག་ཡིན་ནའི་ང་རང་གང་དྲན་པ་དྲན་པ་དེ་འདྲ་ཅིག་རོབ་ཙམ་ཐོ་བརྒྱབ་ནས་འཁྱེར་བསྡད་ཡོད། དེའི་ནང་ནས་གནད་འགག་ཆེ་ཆེ་ང་རང་གི་ག་རེ་གནད་འགག་ཆེ་ཡོད་པ་ཡོད་དེ། དུས་ཚོད་ཅན་ང་ཚོ་ཕར་ཚུར་ལ་ག་སོགས་ད་ཤེར་བྱས་ཅིག་བསམ་ཚུལ་དེ་ང་ཚོས་དེ་མ་གཏོགས་ང་ལ་གསར་པ་ཞུ་ཡ་དེ་འདྲ་ག་གེ་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་སྐོར་འགྲེལ་བརྗོད་གནང་པ་དང་། ཨ་ནི་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འགྲེལ་བརྗོད་གནང་པ་དེ་ལས་ལྷག་པ་ཅིག་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ཁྱེད་རང་ཚོ་འདི་ཚོགས་འདུ་གྲ་སྒྲིག་གནང་པ་ཡིན་ཙང་ཨ་ནི་ངས་ཀྱི་ཚིག་ཁ་ཤས་བཤད་དེ་ཁོ་རང་ཚོས་གསུངས་པ་དེ་གས་དེའི་ནང་ནས་དྲན་སྐུལ་བྱེད་ཡ་རེད་བྱུང་བ་ཡིན་ན་ཡང་སེ་ཡང་སེ་ང་ཚོ་ཡང་སེ་བརྗེད་འགྲོ་གི་འདུག་དེ་སོང་ཡིན་ཙང་དྲན་སྐུལ་བྱེད་ཡ་ཆེད་དུ་ཨ་ནི་ངས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་སུད་སི་ནང་ལ་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་དེ་བཙུགས་པ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དཔེ་མི་སྲིད་ཡག་པོ་བྱུང་ཤག་དེ་བྱས་ཙང་དེ་སྔ་ཕྱི་བར་གསུམ་ཐུགས་འགན་བཞེས་མཁན་དང་བཙུགས་མཁན་དེ་གའི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ང་ཚོ་བོད་པ་འདི་གས་འདི་ད་བོད་ཤོར་ནས་ལོ་75་ཙམ་འདུག་བ། འདི་སོང་ཡིན་ཙང་རྒྱ་མི་དང་མཉམ་དུ་མི་ཚེ་མི་སྡུག་ཅེས་སྐད་ཆ་བཤད་ནས་བོད་ཀྱི་རང་བཙན་སྐོར་ལ་ཡིན་པ་ཡིན་ན་འདྲ་འདུག་དེ་ནང་བཞིན་རང་སྲིད་རང་སྐྱོང་གི་ཐོབ་ཐང་སྐོར་ལ་ཡིན་པ་ཡིན་ན་འདྲ་འདུག་ག་འདྲས་ཅིག་ཡིན་ན་ཁོ་སྐད་ཆ་བཤད་ནས་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་དུས་ག་ལ་དབུ་མའི་ལམ་མ་གཏོགས་འགྲོ་ས་མེད་པ་རེད། ད་ང་ཚོ་མང་པོ་ཅིག་གིས་རང་བཙན་སྐོར་ལ་བཤད་གི་ཡོད་རེད། རང་བཙན་སྐོར་ལ་བཤད་ད་ཆོག་གི་རེད། སོ་སོའི་ཐོབ་ཐང་རེད། ཡིན་ནའི་རང་བཙན་དེ་རག་ཡས་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཆགས་ཚར་རེད། ང་རང་ཚོ་རང་བཙན་རྩོད་ཀྱི་ཡིན་ཟེར་ཡས་དེ་ག་འདྲས་རྩོད་དགོས་རེད། ད་ང་ཚོ་བསམ་བློ་ལས་སླ་པོ་ཅིག་བཏང་པ་ཡིན་ན། མི་གི་ཐོག་ནས་ག་རེ་ག་འདྲས་ཁ་གཏད་བཅག་ཐུབ་ཀྱི་རེད། དཔལ་འབྱོར་ཐོག་ནས་ཁ་གཏད་བཅག་ཐུབ་ཀྱི་རེད་པས། དམག་གི་ཐོག་ནས་ཐག་བཅད་ཐུབ་ཀྱི་རེད་པས། མི་འབོར་གྱི་ཆ་ནས་བཅད་ཐུབ་ཀྱི་རེད་པས། སྤྱིར་བཏང་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་ཆབ་སྲིད་འགྱུར་འགྲོས་ཀྱི་ཐོག་ནས་དེ་ང་ཚོས་ཅིག་བྱེད་ཐུབ་ཀྱི་རེད། དེ་བྱས་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་འདི་དབུ་འཛུགས་གནང་ནས་བོད་པ་ལ་ད་ལྟ་བར་དུ་བོད་ཀྱི་དབུ་མའི་ལམ་ཟེར་བ་རེད། ད་བོད་པའི་གི་ཆབ་སྲིད་འདི་ད་ལྟ་བར་དུ་གནས་ཐུབ་ཡས་དང་། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་མཚན་མཐོང་དང་། རྒྱལ་བ་རིན་པོ་ཆེ་གི་གཟི་བྱིན། རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་ནང་ལ་མཛད་པ་འཕྲིན་ལས། དེ་ག་ནང་བཞིན་བོད་གཞུང་ཟེར་ན་མི་འདུག་བོད་པའི་སྒྲིག་འཛུགས་ཟེར་ན་མི་འདུག་དེ་ད་ལྟ་བར་དུ་ཧྲ་ཏག་ཏག་གནས་ཐུབ་ཡས་དེ་ཚོ་གང་ག་དབུ་མའི་ལམ་གྱི་སྲིད་བྱུས་བཟུང་བར་བརྟེན་ནས་བྱུང་བ་རེད་མ་གཏོགས། གཞན་དབུ་མའི་ལམ་གྱི་སྲིད་བྱུས་དེ་བཟུང་ཐུབ་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ནང་གཡས་གཡོན་ཕར་ཚུར་ཆིབས་བསྒྱུར་གནང་ཡས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གཞན་པ་དང་ཕར་བཞག་རྒྱ་གར་ནང་ལ་ཡིན་པ་བྱས་ན་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་པར་དེཤ་དང་ལ་དྭགས་དང་། དེ་ག་ནང་བཞིན་འབྲས་ལྗོངས་དང་། ཨ་ནི་ཀ་ལིམ་པོང་སོགས་དེ་ཚོའི་ས་ཆ་ལ་ཆིབས་བསྒྱུར་གནང་ཡས་བར་ཅིག་སྐུ་ངལ་འཕྲད་པ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་དབུ་འཛུགས་གནང་པ་ནས་བྱས་ཙང་འདི་གའི་གང་ག་གུ་ཡངས་བྱས་ཙང་རྒྱ་ཆེ་རུ་ཕྱིན། སྐུ་མདུན་གྱི་མཛད་འཕྲིན་རྒྱ་ཆེ་རུ་འགྲོ། དེ་ག་ནང་བཞིན་བོད་གཞུང་ཟེར་ན་མི་འདུག་བོད་པའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགན་འདི་ཡིན་ན་སྤེལ་ཡས་ཀྱི་དོན་དག་ལ་ནི་ལས་སླ་དུ་ཞེ་པོ་ཕྱིན་ན་ནི་ག་ས་ག་ནས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དང་དེ་ཚོ་ལས་ཐབས་ཤིག་ལྷག་པར་དུ་རྒྱ་གར་གཞུང་གི་རྒྱབ་སྐྱོར་དེ་ཞེ་པོ་ཅིག་ཨ་ནི་ཡག་པོ་ཐོབ་ཡོད་རེད། དེ་ཚོ་གང་ག་དབུ་མའི་ལམ་གྱི་སྲིད་བྱུས་རང་ལ་བརྟེན་ནས་ཐུགས་རྗེ་ཅན་བྱུང་བ་རེད། ད་ངས་ད་ལྟ་སྐད་ཆ་ཁ་ཤས་ཉེ་འདབས་ཡོང་གི་རེད། གང་བྱུང་མང་བྱུང་སྒྲ་མ་དག་པ་རབ་དེ་འདྲས་དང་ནོར་བ་དེ་འདྲས་ཡོང་གི་རེད། དེ་ཡིན་ན་དགོངས་དག་བྱས་བྱས་ད་ལྟ་ནས་ཞུས་བཞག་གི་ཡིན། ངས་སྐད་ཆ་བཤད་དོན་དག་ལྟེ་བ་དེ་ད་ལྟ་འདི་ནས་ ཚོགས་འདུ་གཙོ་སྐྱོང་གནང་མཁན་གྱིས་གསུངས་པ་ནང་བཞིན་དབུ་མའི་ལམ་གྱི་དགོས་འདུན་དེའི་སྐོར་ལ་བཤད་དགོས་རེད་ཁ་སང་གསུངས་སོང་། ཨ་ནི་ང་སྐད་ཆ་བཤད་ག་ཡོང་གི་མེད། ཡོང་ཐུབ་པ་མི་འདུག་གཟུགས་པོ་བདེ་པོ་མེད། ཨ་ནི་སྐད་ཆ་བཤད་ཡ་ཤེས་ཀྱི་མེད། ད་དཀའ་ལས་ཁག་པོ་འདུག་ཅེས་ཡོན་ཏན་ལགས་ཞུས་པ་ཡིན། ཨ་ནི་ཡོན་ཏན་ལགས་ཨུ་ཚུགས་ཆེ་རུ་གྱུར་སོང་། ཨ་ནི་ང་ཚོ་གང་ག་ངོ་ཤེས་པ་རེད། སྤྱི་པའི་དོན་དག་ལས་ཀ་བྱེད་མཁན་ཤ་སྟག་རེད། ཨ་ནི་ཁྲ་ལ་ཐུན་མིན་ཅིག་ཚིག་ཁ་ཤས་ཅིག་བཤད་ན་འགྲིག་གི་ཡོད་ཀྱི་རེད་བསམ་བྱས། ཨ་ནི་ག་སོ་རེད། ངོ་མ་སྲིད་པ་ཅིག་རྩོམ་མ་འདུག་བྱས་བྱས་ཨ་ནི་ཡོང་བ་ཡིན། བྱས་ཙང་ངས་བཤད་པ་དེ་ནོར་བ་དང་དེ་འདྲ་ཡོད་ན་དགོངས་འགལ་མེད་པ་བྱས་ཞུ་ཡ་ཡིན། ད་དབུ་མའི་ལམ་གྱི་རྩ་བའི་གི་མང་ཆེ་གི་མ་མཁྱེན་པ་དང་དེ་འདྲ་ད་ཡོད་མ་རེད། ཡིན་ནའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ག་སོ་རེད། རྟག་ཆད་ཀྱི་མཐའ་གཉིས་དེ་དབུ་མ་ཟེར་ལབ་དགོས་ཡོད་རེད་པ། དབུ་མའི་ལམ་ཟེར་བྱས་ལབ་དགོས་རེད། ད་ཆབ་སྲིད་ཀྱི་ཐོག་ནས་བཤད་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་ཟེར་ཡ་དེ་ལ་ག་རེ་ཟེར་ཡོད་ན། ང་ཚོ་རྒྱ་ནག་དང་ཁ་བྲལ་བྱས་ནས་ཟུར་དུ་འགྲོ་ཡ་མིན་པ་གཅིག་བྱས། ཨ་ནི་བོད་དེ་བོད་ཀྱི་ནང་ལ་ད་ལྟ་བོད་པ་དེ་གས་དེ་ཧ་ལས་པའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་སོ་སོའི་ཆོས་དང་སོ་སོའི་རིག་གཞུང་སོ་སོའི་སྐད་དེ་གས་དེ་བེད་སྤྱོད་བཏང་ཡ་མེད་པ་བྱས་བྱས། དེའི་སྒང་དེ་རང་དབང་མེད་པ་བྱས་བྱས། དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པ་དེ་གཉིས་ཀྱི་མཐའ་གཅིག་རེད། མཐའ་གཉིས་དེ་འདྲའི་ཅིག་ལ་ད་དབུ་མའི་ལམ་ཟེར། མཐའ་གཉིས་དེ་དེ་འདྲའི་ཅིག་ལ་ཆ་བཞག་གི་ཡོད་པ་འདྲ། འདི་སྤྱིར་བཏང་རྒྱལ་བ་རིན་པོ་ཆེའི་དགོངས་པ་དང་ནི་ཐབས་མཁས་ཐུགས་རྗེའི་མཛད་འཕྲིན་ཁོ་རང་རང་གི་ཐོག་ནས་ནི་གསུངས་པ་ཡིན་ཙང་། དེ་ལ་འགྲེལ་བཤད་རྒྱག་ང་སུ་རབ་མི་དཀྱུས་མ་ཅིག་གིས་དེའི་འགྲེལ་བཤད་བྱས་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ཡིན་ནའི་གང་དྲན་དྲན་པ་ཅིག་ཁ་ཤས་ཅིག་ཞུ་ཡ་ཡིན། ཨ་ནི་དང་པོ་དེ་བྱས་ན་བྱུང་རབས་ལོ་རྒྱུས་ཀྱི་ཐད་ནས་བོད་དེ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་རེད། དེ་རང་བཙན་རེད་རེད་ཟེར་བྱས་ལབ་དགོས་ཀྱི་རེད། ལབ་པ་རེད། ཡིན་ནའི་ད་ལྟ་ཡོད་པའི་བོད་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་དྲག་པོའི་དམག་གི་སྟོབས་ཤུགས་དང་མི་འབོར་དཔལ་འབྱོར་གྱི་གནས་སྟངས་དེ་ག་ནང་བཞིན་འཕྲུལ་འཁོར་གྱི་རིག་རྩལ། ཨ་ནི་དངོས་ཡོད་གནས་ཚུལ་གང་ཅིའི་ཐད་ནས་ང་ཚོས་རྒྱ་མིའི་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། བྱས་ཙང་བོད་དེ་ས་ཆགས་རབས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ལེན་ཌི་ལོག་རེད་པ། ད་དཔེ་མཚོ་ལ་འགྲོ་སའི་ལམ་ཁ་ཁྱོན་མེད་པ་བྱས་ཙང་ས་ཆ་ཁོ་རང་དཔེ་ཡ་ཐག་ཏུ་དེ་ཡིན་དུས་ག་ལ་དཔལ་འབྱོར་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་གནས་བབ་དེ་ཁྱིམ་མཚེས་རྒྱལ་ཁབ་གཞན་པ་རྒྱ་དཀར་ནག་གཉིས་ཀྱིས་གཙོས་པའི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་མ་བྱས་པ་ལ་ང་ཚོ་བོད་རང་གི་རང་མགོ་ཐོན་ཐུབ་ཡ་ཅིག་ཡོད་མ་རེད། ད་ལྟ་བར་དཔེ་མ་སྲིད་དཀའ་ལས་ཁག་པོ་རེད། བྱས་ཙང་དེ་འདྲ་ཅིག་རེད། དེ་ནས་ཨ་ནི་རྒྱ་ནག་གིས་བོད་དེ་བཙན་བཟུང་བྱས་ནས་ད་ལྟ་བར་དུ་རྒྱལ་སྤྱིའི་གི་ནང་ལོགས་ལ་ཨ་ནི་མང་ཚོགས་ཀྱི་རྒྱབ་སྐྱོར་དེ་སྐབས་རེ་ཡར་མཐོ་ཙམ་ཅིག་སྐབས་རེ་ཡར་མར་དམའ་ཙམ་ཅིག་གང་བྱུང་མང་བྱུང་འགྲོ་བསྡད་ཡོད་རེད་མ་གཏོགས། མཐའ་གཅིག་ཏུ་དངོས་གནས་དྲང་གནས་ཀྱི་བོད་པའི་གི་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱེད་ཐུབ་མཁན་ད་ལྟ་དངོས་སུ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། ཞེ་དྲག་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ང་ཚོའི་དྲག་པོའི་ཐོག་ནས་ཁ་གཏད་བཅག་ཡ་དཔེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དཔེར་ན་མཉམ་འབྲེལ་རྒྱལ་ཚོགས་དེ་མིང་ཁོ་རང་ཙམ་རེད་མ་གཏོགས་བོད་དོན་ཐོག་ལ་ད་ལྟ་བར་དུ་གྲོས་ཆོད་རིམ་པ་གསུམ་བཞག་ཡོད་རེད། དེ་བཞག་པ་རེད་མ་གཏོགས་དེ་བཞག་ནས་དེའི་གཞུག་གུ་ལ་ཨ་ནི་དེ་ཡ་བྱས་ཡོད་བྱས་རབས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་བོད་ཀྱི་རང་བཙན་གྱི་ཐོག་ལ་ཟེར་ན་མི་འདུག་བོད་མིའི་ཐོབ་ཐང་ཐོག་ལ་ཟེར་ན་མི་འདུག་དེ་འདྲའི་ཐོག་ལ་རྒྱ་ནག་གཞུང་ཁོ་རང་ཚོས་གང་བཤད་པ་དེ་མ་གཏོགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་ག་གེ་ད་ལྟ་བར་དུ་ཐབས་ཤེས་བྱེད་ཐུབ་ཀྱི་ཡོད་མ་རེད། གང་ཞིག་མཉམ་འབྲེལ་རྒྱལ་ཚོགས་དེ་ད་འཛམ་བུ་གླིང་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཚོ་རྩེད་མོ་རྩེ་ས་རུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་བྱེད་ཡ་ཡོད་མ་རེད། ཨ་ནི་དབུ་མའི་ལམ་གྱི་ལས་འགུལ་འདི་གས་དེ་གནང་དགོས་ཡ་དེ་གས་དེ་ནང་ཆོས་དང་མཐུན་པ་བྱས་ཙང་འཚེ་མེད་ཞི་བ་རང་གི་འཐབ་རྩོད་ཅིག་ལ་ཚང་དགོས་པའི་གི་མི་འབོར་ཞིག་དགོས་པ་རེད། འོ་དེ་འདྲའི་ང་ཚོའི་གི་དབུ་མའི་ལམ་གྱི་ལས་འགུལ་སྤེལ་ཡ་གི་སྐབས་ལ་འཚེ་བ་མེད་པའི་གི་ལས་ཀ་བྱེད་ཐུབ་མཁན་མི་རག་ཡ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན། ང་ཚོ་ནང་པ་ཡིན་ཟེར་བ་རེད། འཚེ་བ་བྱེད་ཀྱི་མེད་ཟེར་བ་རེད། ཡིན་ནའི་བོད་ས་ཆ་དེ་རྒྱ་མི་ལ་ཤོར་ནས་59དང་དེའི་རྗེས་ལ་དམག་ཤོར་ནས་དེ་འདྲ་བྱེད་དུས་སྐབས་ལ་གྲྭ་པ་དེ་ཚོ་དམག་གྲི་འཁྱེར་ནས་མེ་མདའ་འཁྱེར་ནས་དམག་རྒྱག་འགྲོ་མཁན་དེ་འདྲ་བྱུང་ར། ད་ཁོ་འཚེ་བ་མེད་པ་བྱེད་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དབུ་མའི་ལམ་དེ་འཚེ་བ་རང་གི་ཐོག་ནས་མ་གཏོགས་གཞན་པ་གི་འདི་འགྲོ་ཐུབ་ཡས་རྩ་ནས་ཡོད་མ་རེད། ཨ་ནི། ད་ལྟ་དབུ་མའི་ལམ་ཟེར་ཡ་དེ་སྤྱིར་བཏང་རང་ནས་དབུ་མའི་ལམ་དང་འདི་འདྲའི་ཅིག་ལ་མ་འགྲོ་བ་ཡིན་ན། ང་ཚོས་འདི་འདྲའི་ཆབ་སྲིད་ཀྱི་ལྟ་བ་ཅིག་མ་ཟིན་པ་ཡིན་ན། ལམ་ཁ་གཞན་པ་ཡོད་མ་རེད། དེ་ཡིན་དུས་ག་ལ་འཛམ་བུ་གླིང་གི་རྒྱལ་ཁབ་ཁག་གི་གནས་ཚུལ་རེད། ད་ག་ནང་བཞིན་དཔལ་འབྱོར་གྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། དེ་འདྲའི་ཐོག་ནས་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ཐོབ་ཐང་དང་དེ་འདྲའི་བློས་བཏང་ནས། ད་ལྟ་ཡོ་རོབ་རྒྱལ་ཁབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་པ་ནང་བཞིན་སོགས་དེ་འདྲས་ཅིག་བྱས་བྱས་བྱས་ཏེ་ག་ས་ག་ལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ཡང་ནི་རྒྱ་མི་མཉམ་དུ་བསྡད་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་གང་ཅིའི་ཐོག་ནས་ཁེ་ཕན་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་མི་མཉམ་དུ་བསྡད་པ་ཡིན་ན་རྒྱ་མིའི་གི་རྩ་ཁྲིམས་དང་རྒྱ་མིའི་གི་ད་ལྟ་ས་གནས་རང་སྐྱོང་གི་སྒྲིག་གཞི་ཁག་དེ་ཚོའི་གི་ཐོབ་ཐང་གཞིར་བཟུང་བྱས་ཏེ་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གི་ཆོས་དང་རིག་གཞུང་ད་ག་ནང་བཞིན་མི་རིགས་དེ་གས་དེ་ཨ་ནི་ཉར་ཐུབ་ཀྱི་ཡོད་རེད། དེ་ནས་ཚང་མ་ལོག་མཁྱེན་པ་ནང་བཞིན། དང་པོ་དབུ་མའི་ལམ་མ་བཙུགས་གོང་ལ་1970ནང་དེ་བ་ལས་ཏེང་ཞའོ་ཕིང་གིས་རང་བཙན་མ་གཏོགས་ཨ་ནི་གཞན་པ་གང་ཅིའི་ཐོག་ལ་ཡིན་ན་ནི་ང་ཚོ་སྐད་ཆ་བཤད་ཡ་ཡོད་རེད་ཟེར་བྱས། ད་དབུ་མའི་ལམ་འགོ་བཙུགས་ཡ་དེ་དེ་འདྲ་ཟེར་བྱས་ཐུག་པ་རེད། དེ་སོང་ཙང་ད་རང་བཙན་མ་ཡིན་པ་ཨ་ནི་ང་ཚོ་ད་ལྟ་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་གི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་བྱས་ཙང་རྒྱལ་བ་རིན་པོ་ཆེ་1989ལོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞེས་པ་ནས་བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཕར་ད་ག་ནང་བཞིན་བོད་ཀྱི་གནད་དོན་འདི་ཡང་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱ་ཁྱབ་ཆེ་རུ་ཕྱིན། རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་རུ་བྱུང་བ་རེད། བྱས་ཙང་དེ་གའི་གང་ག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་བཟུང་བ་ལ་བརྟེན་ནས་ཨ་ནི་བྱུང་བ་རེད་མ་གཏོགས། ང་ཚོ་རང་བཙན་གཙང་མ་དགོས་ཀྱི་ཡོད་ཟེར་བཞིན་བྱས་པ་ཡིན་ན། ད་ལྟ་བར་དུ་ད་ལྟའི་གི་རྒྱལ་ཁབ་ཁག་གི་རྒྱབ་སྐྱོར་བྱེད་ཡས་ཀྱི་ལམ་ཁ་བྱས་པ་དེ་གང་ག་འགག་ཚར་རེད། དེ་དུས་ནས་རང་འདི་ཡོད་མ་རེད། ཨ་ནི་ང་རང་ཚོའི་བོད་རྒྱལ་རབས་ཀྱི་ལོ་རྒྱུས་ཆགས་སྟངས་སྐོར་ལ་ཅིག་བཤད་པ་ཡིན་ན། ང་ཚོའི་དེ་གྲ་འགྲིག་པོ་བོད་སྔ་མོ་ནས་རང་བཙན་གཙང་མ་རེད་ཟེར་ཡས་ཅིག་ལོ་རྒྱུས་དེ་གས་དེ་ཕྲེང་བ་མར་བགྲངས་འགྲོ་བ་ནང་བཞིན་བཤད་ཡོད་མ་རེད། དྲང་པོ་ཡིན་ན་སྐབས་རེ་རྒྱ་མིའི་མགོ་གང་འདྲ་ཡིན་པའི་བཟོ་འདྲ། འགའ་རེ་ཕར་ཤོར་གྱི་ཡོད་པའི་བཟོ་འདྲ་ལྟ་བ་ཡོད་མ་རེད། དེ་ག་ནང་བཞིན་ང་རང་ཚོ་ནང་ལོགས་ལ་ཆ་བཞག་པ་ཡིན་ན། མདོ་དབུས་ཁམས་གསུམ་གང་ག་གཅིག་གཅིག་ལ་འཆམ་པོ་མེད་པ་དང་། ནང་ཁུལ་གྱི་རྙོག་དྲ་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་བརྟེན་ནས་ད་ལྟ་བོད་དེ་སིལ་བུར་ཐོར་བའི་རྗེས་ལ་ཨ་ནི་བོད་ཆོལ་ཁ་གསུམ་རང་ཆ་ཚང་རུག་རུག་བྱས་བྱས་སྒྲིག་འཛུགས་གཅིག་གི་འོག་ལ་ད་ལྟ་བར་དུ་བསྡད་ཐུབ་ཡས་དེ་སྐུ་ཕྲེང་དེའི་སྐབས་ལ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དེའི་སྐབས་ལ་རང་མ་གཏོགས་དེའི་སྔོན་ལ་ད་བྱུང་ཡོད་མ་རེད། མ་འོངས་པ་ལ་དེ་འདྲའི་ཡོང་ཡས་དཔེ་དཀའ་ལས་ཁག་པོ་རེད། དཔེར་ན་ཆ་ང་རང་ཚོ་ཚང་མས་མཁྱེན་གྱི་རེད། 1951ལ་བོད་ཀྱི་ས་མ་ཤོར་གོང་ནས་བོད་ཀྱི་ས་ཆ་བརྒྱ་ཆ་དུམ་བུ་རེ་རེ་བགོ་བཤའ་བརྒྱབ་ཡིན་ན་གཉིས་བོད་རྒྱ་མིའི་འོག་ལ་ཤོར་ཚར་རེད། ཨ་མདོ་ཆ་ཚང་དང་ཨ་ནི་མདོ་སྟོད་ཕྱེད་ཀ་ལྷག་ཙམ་ཞིག་ད་དེ་ཡིན་དུས་ག་ལ་རང་བཙན་ཅིག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་ཟེར་ལབ་པ་ལས་ལབ་བདེ་པོ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་དེ་གས་གང་ག་ད་ག་རེ་ཟེར་རེད། ཀོ་ཐག་ལོས་མ་སོང་། གང་ག་ལོས་ཚར་རེད། ང་རང་ཚོ་གི་སྔ་མོའི་གི་རྒྱལ་རབས་ལོ་རྒྱུས་དང་ད་ག་ནང་བཞིན་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་མཁན་དང་གཞུང་གི་སྒྲིག་འཛུགས་དང་དེ་འདྲས་ཀྱི་ཐོག་ནས་དེ་འདྲས་རེད། ཨ་ནི་མདོར་ན་དེའི་སྐབས་ལ་ཨ་ནི་རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། བཙན་བྱོལ་གྱི་གནས་བབ། ད་ག་ནང་བཞིན་ནང་ཆོས་ཀྱི་བསླབ་བྱ། དངོས་ཡོད་ཀྱི་གནས་སྟངས་ཕྱོགས་གང་ས་གར་བསམ་བློ་བཏང་བྱས་ཙང་ཨ་ནི་དབུ་མའི་ལམ་ད་ལྟ་འདི་ནས་ཡོན་ཏན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཐུགས་སུ་དང་པོ་གཏན་འབེབས་གནང་ཡ་དེ་དེ་འདྲས་རེད། ད་དབུ་མའི་ལམ་གྱི་སྲིད་བྱུས་དང་པོ་གཏན་འབེབས་གནང་སྟངས་དང་བྱུང་བའི་བྱུང་རིམ་དང་དེ་ཚོའི་གྲངས་དེ་མང་ཆེ་མཁྱེན་གྱི་ཡོད་རེད། དེ་ཡས་དེ་གང་ག་ཁ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་རེད་ཟེར་ལབ་ཀྱི་འདུག་འདི་བདེན་པ་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་མ་རེད། དབུ་མའི་ལམ་དེ། དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་གྲོས་འཆར་དེ་རྒྱལ་བ་རིན་པོ་ཆེ་གིས་བཏོན་པ་རེད། ཡིན་ནའི་ཐག་གཅོད་དེ་མི་མང་རང་གིས་ཐག་བཅད་ནས་མང་མོས་ཀྱི་ཐོག་ནས་ཐག་བཅད། དེ་ནས་ལྷག་པར་དུ་ཨ་ནི་སྤྱི་འཐུས་རང་གི་གྲོས་ཚོགས་ནང་ནས་སྤྱི་འཐུས་ཀྱི་སྤྱི་མོས་རང་གིས་ཐག་གཅོད་བྱས་ནས། དེ་ཡིན་དུས་ག་ལ་དེ་ཨ་ནི་མི་གཅིག་གིས་རྒྱལ་ཁ་ཁ་གཅོད་རབ་བྱས་པ་དང་ཐག་བཅད་པ་དེ་འདྲ་མ་ཡིན་པ། དེ་མི་མང་རང་གི་མང་གཙོ་རང་གི་འགྲོ་སྟངས་ཀྱི་ཐོག་ནས་ཐག་གཅོད་བྱས་པ་དང་། མི་མང་མང་ངེས་ཀྱི་དགོས་འདུན་དེ་ག་རང་འདོད་པ་ཡོད་པ་དེ་གཞི་བཟུང་གི་བྱས་བྱས་ནས་ཨ་ནི་དེ་བཏོན་པ་རེད། ད་དབུ་མའི་ལམ་ལ་གྲུབ་འབྲས་མ་ཐོན་པར་ད་ལྟ་བར་དུ་དཀའ་ངལ་ཡོང་བའི་དེ། རྒྱ་ནག་གི་དང་པོ་རང་ནས་མགོ་སྐོར་བསླུ་བྲིད་ཁོ་རང་རང་གི་ཐོག་ནས་ཨ་ནི་ཁ་བཏགས་བྱས་བྱས། གང་ཅི་དོན་ངོ་མ་ལ་རྒྱ་མི་གིས་ང་ཚོའི་བོད་དང་རྒྱ་མི་གཉིས་ཀྱི་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་ཡོད་མ་རེད། ཁོང་ཚོར། ཁོང་ཚོས་ཀྱི་འདོད་པ་ཡོད་པ་ཡིན་ན་ང་ཚོ་དེ་ཉི་མ་གཅིག་གཉིས་ནང་སེལ་ཐུབ་ཀྱི་ཡོད་རེད། ལས་སླ་པོ་བྱས་ནས། དེ་ཡིན་དུས་ཀ་རྒྱ་མི་གིས་ཨ་ནི་དེ་འདྲས་སེལ་འདོད་མེད་པ་ཡིན་ཙང་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ལ་ཆ་རྐྱེན་ག་རེ་བཞག་དགོས་པ་རེད་ཟེར་ན། ཨ་ནི་བོད་དེ་ཨ་ནི་རྒྱ་ནག་གི་ཁོངས་གཏོགས་རེད། བོད་ འོ་འདི་ཞལ་བཞེས་གནང་དགོས་ཡོད་ཅེས་བྱས་ཨུ་ཚུགས་བཏང་བྱས་བྱས་འདུག་སེ་ལབ་བསྡད་ཀྱི་ཡོད་རེད། ད་འདི་གས་འདི་སྤྱིར་བཏང་གི་དབུ་མའི་ལམ་གྱི་སྐོར་ལ་དང་གྲོས་མཐུན་ཡོང་སྟངས་འདི་གས་དེ་རོབ་ཙམ་ཞིག་བྱས། ད་དེ་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་དགོས་ཡ་གི་རྒྱུ་མཚན་རེད་དེ་ཁག་ཅིག་ཡོད་རེད། དེ་དེ་གས་དེ་ངས་ཚིག་བསྡུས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 ་བྱས་འགྲེལ་བཤད་ཞེ་དྲག་མི་དགོས་བྱས་བྱས་མར་བསྡུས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 ་ལབ་ཀྱི་ཡིན། དེ་དབུ་མའི་ལམ་གྱི་སྲིད་བྱུས་བཟུང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། བོད་དེ་ཡུན་རིང་རང་བཙན་དུ་གནས་པའི་རྒྱལ་ཁབ་ཅིག་ཡིན་སྟབས། ད་ཆ་རང་བཙན་བསྐྱར་གསོ་འབད་རྩོལ་མི་བྱེད་པར་དབུ་མའི་ལམ་གྱི་སྲིད་བྱུས་འཛིན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཨ་ནི་དང་པོ་དེ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་སྲིད་བྱུས་ག་འདྲས་ཅིག་ཡིན་པ་ཡིན་ན་ལས་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ཤིང་། དབྱིན་ཇིའི་ནང་ལབ་ཡིན་ན་pragmatic policy ལབ་དང་དེ་བྱས། ངོ་མ་རང་འདི་རེད་མ་གཏོགས་ང་ཚོ་སྔ་མོ་ནས་རང་བཙན་ཡིན་འདི་འདྲས་ཟེར་ཨུ་ཚུགས་རྒྱག་ཡ་མེད་པ་བྱས། དེའི་ཐོག་ནས་དངོས་དོན་རིང་ལུགས་ཁོ་རང་ཐོག་ནས་ཟིན་དགོས་ཀྱི་ཡོད་རེད། དེ་ནས་ཁ་པར་འདི་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁྱིམ་མཚེས་སུ་ར་ཡིན་པ་ཡིན་ན། སོ་སོ་སོ་བསྡད་ཡོད་པ་ཡིན་ན་ལས་གང་བྱས་སོ་སོ་སོ་རང་བཙན་ཡིན་པའི་དབང་དུ་བཏང་པ་ཡིན་ན་ལས། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་རེད། སྲིད་དོན་གྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ག་རེ་ཡིན་ན་ག་རེ་མེད་ན་དཀའ་ངལ་ཅིག་ག་དུས་ཡིན་ན་ས་མཚམས་ཀྱི་རྙོག་དྲ་ཡིན་ན་རེད། ཡོང་བསྡད་ཀྱི་ཡོད་རེད། ས་ཆ་དེ་ཚོ་གང་ག་ལོག་ལ། བྱས་ཙང་དེ་ཡོང་གི་ཡོད་རེད། ཨ་ནི་དེ་བཞིན་གྱི་གོང་དུ་ངས་ཞུས་པ་ནང་བཞིན་བོད་དེ་སྐམ་ས་གིས་བསྐོར་བའི་མཐོ་ས་ཞིག་ཡིན་ད། ས་ཆ་ཡར་མཐོ་བོ་ཡིན་དུས་ག་ལ་མར་ཚོང་གི་ཐོག་ལ་འགྲོ་ཡ་གི་གྲུ་གཟིངས་ཀྱི་འགྲོ་ཡ་དང་དེ་འདྲའི་གི་ལམ་ཁ་དེ་ཡོད་མ་རེད། ཨ་ནི་རྒྱ་ནག་དང་མཉམ་དུ་ང་ཚོ་བོད་པ་དེ་གས་མཉམ་དུ་གི་རྒྱ་ནག་མི་དམངས་ཀྱི་སྤྱི་མཐུན་རྒྱལ་ཁབ་ཀྱི་དམངས་རྩ་ཁྲིམས་དང་ཨ་ནི་ས་གནས་རང་སྐྱོང་གི་སྒྲིག་གཞིའི་ནང་ལོགས་ལ་བསྡད་པ་ཡིན་ན། ང་ཚོ་ཚོང་གི་ཐོག་ནས་ཡིན་ན་རེད། དཔལ་འབྱོར་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཁེ་ཕན་ཆེ་བ་མ་གཏོགས་གྱོང་ཡོང་གི་མ་རེད། འདི་ལྟར་དེའི་སྐོར་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་ཡང་སེ་གནང་དང་གནང་བཞིན་པ་རེད། ཨ་ནི་དེ་བཞིན་གོང་དུ་ཞུས་པ་ནང་བཞིན། ཡོ་རོབ་རྒྱལ་ཁབ་འདི་ཚོ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ཡོ་རོབ་སྤྱི་མཐུན་རྒྱལ་ཁབ་བཙུགས་ཡ་དེ་ཁོ་རང་ཚོ་སོ་སོ་སོའི་རྒྱལ་ཁབ་ཀྱི་རང་བཙན་ཡིན་ཟེར་བྱས་ལྟ་བ་དེ་ཟུར་དུ་མ་ཟིན་པ་བྱས་ནས་གང་ག་མཉམ་རུབ་བསྡད་ཐུབ་ཡ་དེ་གང་ག་ལོག་གི་གཅིག་ཕན་གཅིག་གྲོགས་བྱས་བྱས་བསྡད་ཐུབ། འདི་ནང་བཞིན་ང་ཚོ་རྗེས་མ་བོད་དང་རྒྱ་མི་གཉིས་བསྡད་པ་ཡིན་ན་དེ་འདྲས་ཅིག་བསྡད་ཡ་གི་ལམ་ཁ་ལ་ཟིན་ཡ་ཞིག་ཡོད་རེད། ཨ་ནི་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པར་བརྟེན་ནས་རྒྱ་གར་གཞུང་དང་རྒྱ་གར་མི་མང་ཚོ་གི་ཡིན་པ་ཡིན་ན་བོད་དོན་གྱི་ཐོག་ལ་རོགས་རམ་བྱེད་ཡ་ལ་དཀའ་ངལ་མེད་པ་བྱས། རོགས་པ་བྱེད་ལས་སླ་ཡོང་གི་ཡོད་རེད། དཀའ་ངལ་དེ་བར་དུ་ད་ལྟ་བར་དུ་ང་ཚོ་རྒྱ་གར་ནང་ལ་བསྡད་ནས་རྒྱ་གར་ནང་ལ་ཆབ་སྲིད་འདྲ་མི་འདྲ་ལས་འགུལ་འདྲ་མི་འདྲ་སྤེལ་ཡ་དེ་ཚོ་གང་ག་དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་རང་གི་ཐོག་ནས་ཨ་ནི་ཡོང་བསྡད་པ་རེད། ཨ་ནི་ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་ཆ་རྐྱེན་དེ་ཚོའི་ཐོག་ལ་ཁྲིམས་ཁོ་རང་གི་ཐོག་ནས་དབུ་མའི་ལམ་གྱི་ཟེར་བ་རེད་ད། དེའི་གི་ཐོབ་ཐང་དེ་གས་དེ་ང་ཚོས་དགོས་ཡོད་ཟེར་ཡས་དེ་གས་དེ་རྩ་ཁྲིམས་དང་ཁོ་ཚོའི་གི་བཅའ་ཁྲིམས་ཁོ་རང་གི་ཐོག་ནས་ཐོབ་ཐང་དེ་སྤྲད་དགོས་ཡ་ཆགས་བསྡད་པ་དེ་འདྲ་སྐབས་སུ་བྱས་ཙང་ཨ་ནི་དེ་ཡོད་རེད། ཨ་ནི་ལྷག་པར་དུ་དེ་རིང་ངས་གོང་དུ་ཞུས་པ་འདི་ལྷག་པར་དུ་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཞིག་བོད་འབངས་ཟུར་དུ་ཐོན་བྱས་ཕྱི་ལོ་1951ལོ་ལ་བོད་རང་བཙན་ཤོར་བའི་སྐབས་ལ་བོད་ཀྱི་ས་ཁྱོན་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་དེ་མ་གཏོགས་ཡོད་མ་རེད། དེའི་ཁྲོད་དེ་གའི་གང་ག་རྒྱ་མི་གིས་ཟིན་ནས་བསྡད་ཡོད་རེད། ད་ང་ཚོ་རང་བཙན་གཙང་མ་ཅིག་ཐོབ་པའི་དབང་དུ་བཏང་པ་ཡིན་ན་ལས། ས་ཆ་ད་ལྟ་བོད་རང་སྐྱོང་ལྗོངས་ཟེར་དབུས་གཙང་ཁུལ་འདི་གའི་དང་མདོ་སྟོད་ས་ཆ་དེ་ཚོ་དེ་འདྲ་དེ་ལས་ལྷག་ག་རག་ཡ་གི་ཡོད་མ་རེད་མ་འོངས་པར། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་ཡ་དེ། དེ་དབུ་མའི་ལམ་སྲིད་བྱུས་ཐོག་ལ་ཕྱིན་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་ཆ་ཚང་མདོ་སྟོད་སྨད། མདོ་སྟོད། ཨ་མདོ། དབུས་གཙང་གང་ག་མི་རིགས་གཅིག་སྐད་ཡིག་གཅིག་ཆོས་གཅིག་རིག་གཞུང་གཅིག་གང་ག་འཛིན་སྐྱོང་གཅིག་གི་འོག་ལ་རྡོག་རྡོག་བྱས་བྱས་བསྡད་ཐུབ་ཡས་ཀྱི་ཐབས་ཤེས་དེ་ཡོད་རེད། ད་ང་ཚོ་རང་བཙན་གཙང་མ་བྱས་བྱས་ཕྱིན་པ་ཡིན་ན་དེའི་ལམ་ཁ་དེ་འགག་འགྲོ་གི་རེད། ཨ་ནི་རག་པ་ཡིན་ན་ད་ལྟ་ངས་ལབ་པ་ནང་བཞིན་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡས་དེ་Tibet Autonomous Region དེ་གཅིག་པོ་མ་གཏོགས་དེ་ལས་ལྷག་གི་རག་ཡས་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་སྟོབས་ཆེན་རྒྱལ་ཁབ་རྒྱ་ནག་བཟོ་འདྲ་ནང་ལོགས་བསྡད་པ་ཡིན་ན། གང་ཅིའི་ཐོག་ནས་ང་ཚོ་བོད་དེ་མི་ཉུང་ཉུང་རེད། ཨ་ནི་ལུང་པ་ཆེན་པོ་རེད། ཐོན་སྐྱེད་དང་དེ་འདྲ་གི་ཡོད་མ་རེད། བྱས་ཙང་དེའི་ཐོག་ནས་རག་ཡག་གི་རེ་བ་མང་པོ་ཡོད་རེད། ཨ་ནི་རྒྱལ་སྤྱིའི་རྒྱབ་སྐྱོར་དང་བཙན་བྱོལ་སྒྲིག་འཛུགས་རྒྱུན་མཐུད་ནས་གནས་ཡས་ལས་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བར་དུ་རག་བསྡད་པ་ཡོད་རེད། གལ་སྲིད་ང་ཚོ་རང་བཙན་གཙང་མའི་ཐོག་ལ་འགྲོ་གི་ཡོད་པ་ཡིན་ན་ཨ་ནི་དེའི་རོགས་རམ་དེ་རག་ཡས་ཀྱི་དེ་ཡོད་མ་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་བོད་པའི་གི་ཡི་གེ་དང་ལེགས་བྱང་དང་ཁོར་ཡུག་མི་རིགས་ཀྱི་སྲུང་སྐྱོབ་འདི་གའི་དེ་ཨ་ནི་ མེད་པ་མ་བྱས་ཟེར་ཏེ་དེ་གས་དེ་ང་ཚོའི་དཀའ་ངལ་མེད་པའི་ཐོག་ནས་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ལམ་ཁ་ཅིག་ཆགས་འགྲོ་གི་རེད། དེ་ནས་ད་ང་ཚོ་རང་སྲིད་རང་སྐྱོང་བྱེད་རྒྱུ་བྱས་པ་ཡིན་ན། རྒྱ་མིའི་འོག་ལ་བསྡད་པ་ཡིན་ན་ཨ་ནི་ང་ཚོ་ལ་སྤྱི་བཏང་ཐོབ་ཐང་དང་དེ་འདྲའི་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་གནས་ཚུལ་རྡོག་རྡོག་ར་ཅིག་ཐུང་ཐུང་ཅིག་ངས་ཞུས་ན་ཁག་11ཅིག་ཡོད་རེད། 11དེ་ང་ཚོ་བོད་པའི་གི་དེ་བྱེད་ཐུབ་ཀྱི་ཡོད་རེད། དང་པོ་དེ་སྐད་ཡིག་རེད། བོད་མི་རང་གི་སྐད་ཡིག་དེ་བེད་སྤྱོད་བཏང་ཡས་དང་ཡར་རྒྱས་གཏོང་ཡས། ཨ་ནི་བོད་ཡིག་དེ་བོད་མིའི་སྐད་དང་ཡི་གེ་གཙོ་བོ་ཡིན་པ་དེ་བརྩི་སྲུང་བྱེད་དགོས། ང་ཚོ་རྒྱ་མི་མཉམ་རྒྱ་མིའི་འོག་ལ་བསྡད་པ་ཡིན་ན། རང་སྲིད་རང་སྐྱོང་ཅན་བསྡད་པ་ཡིན་ན་ང་ཚོ་བོད་པའི་སྐད་དེ་བེད་སྤྱོད་བཏང་ཆོག་གི་རེད། བོད་པའི་སྐད་སྦྱང་ཆོག་གི་རེད། དེ་སྲུང་བརྩི་བྱས་ཆོག་གི་རེད། ཨ་ནི་ལུང་པའི་ནང་ལ་འཛིན་སྐྱོང་བྱེད་ཡས་དང་དེ་ནས་དགོན་པ་ཁག་ཡིན་ན་རེད། སློབ་གྲྭ་ར་དེ་ཚོ་གང་ག་ལོག་ལ། བོད་ཀྱི་སྐད་ཡིག་དེ་གས་དེ་གཙོ་བོ་བྱས་ཙང་དེའི་ཞོར་ལ་ད་རྒྱ་ཡིག་དང་སྐད་ཡིག་གཞན་པ་ཡོང་སྲིད་ཀྱི་རེད་པ། ཡིན་ནའི་དེ་གས་དེ་ཉར་ཐུབ་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ལེགས་བྱང་དེ་རེད། ལེགས་བྱང་ཟེར་ན་ད་ཀལ་ཅར་ཟེར། བོད་པའི་ཐུན་མོང་མ་ཡིན་པའི་ལེགས་བྱང་ཆོས་དང་སྲོལ་རྒྱུན་སྐད་ཡིག་ངོ་བོ་དང་བཅས་པ་དེ་གས་དེ་དྲན་གསབ་དམ་ཟབ་ཡོད་པ། རྩ་ཁྲིམས་དང་རང་སྐྱོང་གི་བཅའ་ཁྲིམས་སོགས་ལེགས་བྱང་སྲུང་སྐྱོབ་བྱེད་རྒྱུའི་ནང་དོན་སྐབས་སུ་བོད་ཀྱི་ཐུན་མོང་ལེགས་བྱང་དེ་གས་དེ་བོད་པའི་སྐད་དང་སྲོལ་རྒྱུན་དེ་གས་གང་ག་ལོག་དེ་རྒྱ་ནག་གི་རྩ་ཁྲིམས་དང་ཨ་ནི་རང་སྲིད་རང་སྐྱོང་གི་བཅའ་ཁྲིམས་དེ་ཚོའི་ནང་ལོགས་ལ་དེ་གའི་ཐོབ་ཐང་དེ་གའི་གང་ག་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་ཐོག་ནས་སྤྲད་བསྡད་ཡོད། དེ་ཡིན་དུས་ག་ལ་དེ་ཨ་ནི་མ་རག་པ་དེ་ཡོད་མ་རེད་བསམ་གྱི་འདུག་དེ་ནས་གསུམ་པ་དེ་ཆོས་ལུགས་དེ་རེད། རྩ་ཁྲིམས་ནང་ལ་ཡུལ་མི་དེ་གས་དེ་སོ་སོའི་ལུང་པའི་ནང་ལོགས་ལ་ཆོས་ག་རེ་ཡིན་ན་བྱས་ཆོག་པ། ཆོས་ལུགས་ག་རེ་ཡིན་ན་བྱས་ཆོག་པ། ཆོས་ལ་དད་པ་བྱས་ན་འགྲིག་གི་ཡོད་པ། མ་བྱས་ན་འགྲིག་གི་ཡོད་པ། དེའི་ཐོབ་ཐང་དེ་གས་གང་ག་རྒྱ་ནག་གི་རྩ་ཁྲིམས་དང་ས་གནས་རང་སྐྱོང་གི་ཨ་ནི་བཅའ་ཁྲིམས་དེ་ཚོའི་ནང་ནས་ཐོབ་ཐང་དེ་སྤྲད་དགོས་པ་རེད། དེ་ཡིན་དུས་དེ་གས་དེ་ང་ཚོ་བོད་པའི་གི་དེ་གས་ཆ་ཚང་ཉར་བྱས་བྱས་ནས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱས་བྱས་གནས་ཐུབ་ཀྱི་ཡོད་རེད། དེ་ནས་བཞི་པ་དེ་སློབ་གྲྭ་རེད། ཤེས་ཡོན་རེད། ཤེས་ཡོན་དེ་གས་དེ། ཤེས་ཡོན་དེ་གས་དེ་ཨ་ནི། ཤེས་ཡོན་དེ་གས་ཀྱི་ལམ་ལུགས་སྲོལ་ག་འདྲས་བྱེད་ཡོད་མེད། སློབ་ཚན་ག་འདྲས་བཟོ་གི་ཡོད་མེད་དེ་གས་དེ་གང་ག་བོད་པ་རང་གིས་བཟོ་ཐུབ་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་དང་རྒྱ་མིའི་གི་བཅའ་ཁྲིམས། རྒྱ་མིའི་གི་རྩ་ཁྲིམས་དང་ཨ་ནི་རྒྱ་ནག་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་ཐོག་ནས་དེ་གས་དེ་ཆ་ཚང་གསལ་པོ་བྱས་བྱས་ནས་སྤྲད་ཀྱི་འདུག་བ། དེ་ཡིན་དུས་ག་ལ་ཨ་ནི་དེ་གས་དེ་ང་རང་ཚོ་རང་གི་འདོད་པ་ཡོད་པ་བྱས་བྱས་ནས་ཐབས་ཤེས་བྱས་ཐུབ་ཀྱི་ཡོད་རེད། ཨ་ནི་ལྔ་པ་དེ་ཁོར་ཡུག་སྲུང་སྐྱོབ། ད་ཨི་ཀོ་ལོ་ཇི་དེ་གས་དེ། ད་བོད་དེ་ཚང་མས་གསུངས་པ་ནང་བཞིན་ཨེ་ཤེ་ཡ་གི་ཆུའི་གི་ཡོང་ཁུངས་ལྟེ་བ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཁོར་ཡུག་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་དེ་ཡིན་དུས་ག་ལ་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཐོབ་ཐང་དང་འཛིན་སྐྱོང་བྱེད་ཡ་དང་དེ་གས་དེ་རྒྱ་མིའི་གི་བཅའ་ཁྲིམས་དང་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ནས་ཐོབ་ཐང་དེ་གས་དེ་གང་ག་སྤྲད་ཀྱི་ཡོད་རེད། དེ་ནས་རང་བྱུང་ཐོན་ཁུངས་ཀྱི་བེད་སྤྱོད་བྱེད་ཕྱོགས་གཏེར་ཁ་དེ་གས་དེ། གཏེར་ཁ་འདྲ་མི་འདྲ་ཡོད་རེད་པ། དེ་གས་དེ་ཨ་ནི་ག་འདྲས་བྱས་ཙང་བེད་སྤྱོད་གཏང་གི་རེད། ག་འདྲས་སྔོག་གི་རེད། དེ་སུས་ཀྱིས་བདག་གི་རེད། དེ་གས་གང་ག་བོད་པ་རང་གིས་འཛིན་སྐྱོང་བྱེད་ཡ་དང་བོད་པ་རང་གིས་ཐག་བཅད་པ་མ་གཏོགས་རྒྱ་ནག་གཞུང་གི་དབུས་ནས་དེ་ཚོ་ཕྱིར་བསྡུ་བྱས་ཆོག་གི་ཡོད་མ་རེད། དེ་ནས་བདུན་པ་དེ་ལ་དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། ཨ་ནི་དཔལ་འབྱོར་ད་དེ་བཞིན་ངས་རོབ་ཙམ་ཞུས་ཚར། ཚོང་འབྲེལ་བྱེད་ཡ་དང་དེ་གས་གང་ག་བཅའ་ཁྲིམས་དང་ཁྲིམས་དེ་ཞུས་ནང་བཞིན་རང་དབང་གི་ཐོག་ནས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་འཕྲོད་བསྟེན་གྱི་སྐོར་དེ་རེད། བརྒྱད་པ་དེ་མང་ཚོགས་ཀྱི་འཕྲོད་བསྟེན། མང་ཚོགས་ཀྱི་འཕྲོད་བསྟེན་དེ་ཨ་ནི་སོ་སོ་རང་གི་དེ་བྱས། ཨ་ནི་དེ་གས་དེ་ལ་ཨ་ནི་འཕྲོད་བསྟེན་དེ་གས་འཛིན་སྐྱོང་བྱེད་ཡ་དང་དེའི་འགྲོ་སོང་བཏང་ཡ་དེ་དེ་ཚོ་ལ་དབུས་གཞུང་ནས་མཐུན་རྐྱེན་ཆ་ཚང་མར་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་དེ་རྒྱ་ཁྱབ་ཆེན་པོ་ཞིག་རག་གི་ཡོད་རེད་ཟེར་འདུག་དེ་ནས་དགུ་པ་དེ་མང་ཚོགས་ཀྱི་བདེ་འཇགས་དེ་རེད། ད་སི་ཀིའུ་རི་ཊི་ཟེར་བ། མང་ཚོགས་བདེ་འཇགས་དང་དེ་གས་དེ་ཨ་ནི་དེའི་སྲོལ་རྒྱུན་ཞིག་རྒྱུས་མངའ་དང་དེ་གས་དེ་ཨ་ནི་ང་རང་ཚོ་ལུང་པའི་གི་ནང་ལ་པུ་ལི་སི་བཞག་དགོས་ཀྱི་ཡོད་མེད། དམག་བཞག་དགོས་ཀྱི་ཡོད་མེད། ག་འདྲས་བྱེད་དགོས་ཡོད་མེད། ང་ཚོ་བོད་པས་ཀྱི་ཧ་གོ་གི་རེད་མ་གཏོགས་རྒྱ་མིས་ཀྱི་ཧ་གོ་གི་མ་རེད་པ། དེ་ཡིན་དུས་ག་དེ་གས་གང་ག་ང་རང་ཚོ་གི་དགོས་མཁོ་ལ་དཔག་པའི་ང་རང་ཚོ་གི་ལུང་པའི་གི་གནས་སྟངས་ལ་དཔག་པའི་དེ་འདྲའི་ཨ་ནི་ང་རང་ཚོ་རང་གི་བཀོད་ཡ་དང་དེ་བྱེད་ཐུབ་ཡ་གི་དེ་བྱེད་པ་རེད། ཨ་ནི་ཕྱི་ལོགས་ཀྱི་མི་ད་གང་ཅི་ཕྱི་མི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་ཕྱི་ལོགས་ནས་མི་མང་པོ་ཅིག་བོད་ཀྱི་ནང་ལ་སྤོས་པ་ཡིན་ན་ཨ་ནི་བོད་པའི་མི་རིགས་དེ་གྲངས་ཉུང་མི་རིགས་ཆགས། ཨ་ནི་མི་མང་དེ་ག་དེ་ག་སོགས་རེད། གཞུག་གུ་ལ་ག་ལེ་ག་ལེ་བོད་པ་དེ་མེད་པ་ཆགས་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་དེ་ཨ་ནི་ བོད་ཀྱི་ནང་ལ་སྔ་མོ་ནས་རྒྱ་མི་སླེབས་པ་དང་རྒྱ་མི་ལོ་རྒྱུས་མང་པོ་བསྡད་བཞག་པ་དེ་གས་དེ་བོད་ནང་ནས་མར་ཕུད་ཀྱི་ཡིན་ཟེར་ཡས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། མ་འོངས་པ་ལ་མི་ཡོང་ཡས་དེ་ཨ་ནི་ཁྲིམས་སྒྲིག་གཞི་ག་འདྲས་ཅིག་བསྟེན་དགོས་ཀྱི་ཡོད་མེད། བོད་རང་གི་ས་གནས་རང་སྐྱོང་གི་བོད་ཀྱི་བོད་མི་རང་གི་ཐག་གཅོད་བྱེད་ཡས་ཀྱི་དེ་ཅིག་བྱེད་དགོས་པ་རེད། འདི་གས་དེ་10་པ་དེ་བྱས། ད་དེ་ན་དཔལ་འབྱོར་རེད་ཅེས་ཆ་བཞག་པ་ཡིན་ན་རེད། དེ་ག་རང་རེད། གཏེར་ཁ་སྔོག་འདོན་བྱེད་ཡ་དང་ཨ་ནི་རྒྱལ་ཁབ་གཞན་པ་དང་མཉམ་དུ་ཚོང་འབྲེལ་བྱེད་ཡ་ལ་སོགས་པ་དང་དེ་གས་དེ་གང་ག་ཆ་ཚང་བོད་པ་རང་གིས་བྱེད་ཐུབ་པའི་གི་དེ་ཡོང་གི་ཡོད་རེད་གནས་སྐབས། ཨ་ནི་སྐད་ཡིག་ཡིན་ན་ས་གནས་རང་སྐྱོང་གི་དེ་ས་གནས་རང་གི་བོད་པའི་སྐད་ཡིག་རང་བེད་སྤྱོད་བཏང་ཡ་བྱས། ད་གང་ཅི་གང་ལྟར་སྡོམ་བརྒྱབ་ནས་ཞུས་པ་ཡིན་ན། མི་རིགས་ས་གནས་རང་སྐྱོང་ཟེར་བ་དེ་དབུས་གཞུང་གི་ཁྲིམས་ཀྱིས་རང་སྐྱོང་ལྗོངས་ལ་ཁྱབ་ཀྱི་མེད་པ། མི་རིགས་ཆེན་པོའི་སྐད་ཡིག་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཚབ་མི་བྱེད་པ། མི་རིགས་ཆེན་པོའི་ཁྲིམས་ཀྱིས་གྲངས་ཉུང་མི་རིགས་ཀྱི་མགྲིན་ཚབ་མི་བྱེད་པ་སོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྔོན་གླེང་ནང་དུ་ཡོད་ལ། དོན་ཚན་སོ་སོའི་ནང་དུའང་ཡོད། ད་བྱས་ཙང་ད་ལྟ་ཞུས་པ་ནང་བཞིན། དབུས་གཞུང་གི་ཁྲིམས་སྒྲིག་གཞི་ག་འདྲས་ཅིག་གཏན་འབེབས་བྱས་པ་ཡིན་ན་དེའི་གང་ག་ས་གནས་ལ་ཁྱབ་ཀྱི་རེད་ཟེར་ན་ཁྱབ་ཀྱི་ཡོད་རེད། ཡིན་ནའི་ས་གནས་ཀྱིས་དེ་ལག་ལེན་བསྟར་འདོད་མེད་པ་དང་ལག་ལེན་བསྟར་མ་ཐུབ་པ་དེ་གིས་བསྟར་ཐུབ་ཀྱི་མེད་ཟེར་ཡ་བ་ཡིན་ན། ཨ་ནི་དབུས་ཀྱིས་དེ་བཙན་དབང་བྱས་ནས་དེ་བྱེད་དགོས་རེད་ཟེར་བཞིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དབང་ཆ་ཆ་ཚང་ས་གནས་རང་ལ་ཡོད་རེད། ལག་ལེན་ཁྲིམས་སྒྲིག་གཞི་དང་དེ་འདྲ་ག་འདྲས་བྱས་ན་ལས་ལག་ལེན་བསྟར་དང་མ་བསྟར་དེ་བྱས་དེའི་ཐོབ་ཐང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། དེ་ནས་རྒྱལ་ཁབ་གཞན་པ་དང་མཉམ་དུ་ལ། ལེགས་བྱང་སྐོར་རེད། ད་ག་ནང་བཞིན་སློབ་གསོ་སློབ་གྲྭ་དང་དེ་འདྲའི་སྐོར་རེད། ཚན་རིག་དེ་རེད། ཆོས་ལུགས་ཀྱི་བར་རེད། དེ་འདྲས་ཨ་ནི་ཕར་ཚུར་ཨེག་སི་ཅེན་ཇི་བྱས། ཕན་ཚུན་བརྗེ་ལེན་བྱེད་ཆོག་ཡ་དང་། དེ་གས་དེ་བཅའ་ཁྲིམས་ནང་ལ་ཐུགས་བརྩེ་ཅན་གསལ་བསྡད་ཤག་རྒྱ་མིའི་བཅའ་ཁྲིམས་ནང་ལ་བྱས་ཙང་བྱེད་ཆོག་གི་འདུག་ཨ་ནི་མདོ་དོན་གང་བྱས་གང་ལྟར་རྒྱ་ནག་མི་མང་གི་རྩ་ཁྲིམས་དོན་ཚན་112་དང་122་ནང་ལ་ས་གནས་མི་རིགས་ཀྱི་རང་སྐྱོང་གནས་བབ་དེ་ཧ་ཅང་ཞིབ་ཚགས་པོས་བཤད་ཡོད། དེའི་ནང་ག་རེ་ཡོད་རེད་ན། ས་གནས་ཀྱི་འཐུས་ཚོགས་ལ་ཁྲིམས་བཟོའི་དབང་ཆ་ཆ་ཚང་ཡོད་པ། ས་གནས་ཀྱི་བོད་པ་ཚོ་ལ་ས་གནས་ཀྱི་དེ་ཁྲིམས་ག་འདྲ་བཟོ་གི་ཡོད་མེད། རྒྱལ་ཁབ་དེ་ག་འདྲ་དེ་གི་གང་ག་ཆ་ཚང་དབང་ཆ་ཆ་ཚང་བོད་པ་རང་ལ་ཡོད་པ་བྱས། དེ་ནས་ས་གནས་ཀྱི་འཛིན་སྐྱོང་ལག་བསྟར་དབང་ཆ་ཆ་ཚང་ཡོད་པ། ཨ་ནི་དབུས་ཀྱི་ཁྲིམས་ཁང་དང་བཀོད་ཁྱབ་སོགས་གནས་ཚུལ་ག་འདྲ་ཡིན་ན་ཡང་ས་མཚམས་ལ་འཚམ་གྱི་མེད་ན་ཨ་ནི་དེ་ལག་ལེན་བསྟར་མི་དགོས་པ། བྱས་ཙང་དབུས་གཞུང་ནས་མར་གཏན་འབེབས་བྱས་བཞག་གི་ཁྲིམས་སྒྲིག་གཞི་དང་དེ་འདྲ་ཡོད་པ་ཡིན་ན་ལས་ས་གནས་འདི་རན་གྱི་མེད་པ་དང་འདི་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་དེ་ཡོང་གི་མི་འདུག་བྱས་ཙང་ང་ཚོས་ལག་ལེན་བསྟར་མི་དགོས་ཡས་ཀྱི་ད་ལམ་ཁ་དེ་ཡོད་རེད། ཨ་ནི་མི་རིགས་ས་གནས་རང་སྐྱོང་གི་ལམ་སྲོལ་རྣམས་ས་གནས་རང་ནས་ཁྲིམས་སུ་བཟོས་ཟེར། འདི་གས་དེ་ད་དོན་དག་རྡོག་རྡོག་རེད། ལྟེ་བ་འདི་གས་དེ་ངས་ཀྱིས་ཞུ་དགོས་ཡ་གི་དོན་དག་རྡོག་རྡོག་རེད། དེ་དེ་རེད་ཤག་དབུ་མའི་ལམ་གྱི་དགོས་འདུན་ཟེར་དེ། དེ་གཅིག་བྱས། ད་དེ་ནས་མཐའ་མ་དེ་ངས་གནས་ཚུལ་གཅིག་གཉིས་ཅིག་འབོད་སྐུལ་དང་སྦྲགས་ནས་ང་རང་སྒེར་གྱི་གལ་ཆེན་པོ་མཐོང་གི་ཡོད་པ་ཁ་ཤས་ཅིག་ཞུ་འདོད་བྱུང་། དོན་ཚན་དང་པོ་དེ་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་ལོག་གི་མི་རིགས་སུ་རེ་ཅིག་ཡིན་པ་ཡིན་ན་ལས། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡས་དང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལས་ལྷག་པ་ང་ཚོ་མི་སུ་གཅིག་ལས་བྱུང་ཡོད་མ་རེད། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་ཡར་དགུང་ལོ་ཡར་བགྲེས་ཟེར་དུས་ག་ལ། གཅིག་མི་རྒན་གོག་ལ་ཐུབ་ཚོད་བཏང་རྒྱུ་བཟོ་འདྲ་ཅིག་དེ་རིང་སང་ཉིན་བརྙས་བཅོས་བྱེད་མཁན་ཟེར་བ་རེད། མཚན་སྨད་ཞུ་མཁན་དེ་འདྲ་མང་པོ་ཞིག་འདུག་བ། དེ་ཚོའི་གྲངས་དེ་ད་ང་ཚོའི་གང་ཡོང་གང་བྱུང་ཅི་ཡོང་གི་ག་རེ་ཟེར་རེད། དེ་ལ་ག་རེ་ཟེར་རེད། མ་ཡོང་ཡས་ཀྱི་དོན་དག་ལ་མི་བོད་པའི་མི་རིགས་ནང་ལོགས་རེད། ཚོགས་པ་ཁག་ནང་ལོགས་རེད། ལྷག་པར་དུ་ལོ་ཆུང་བ་ཚོའི་ནང་ལོགས་ལ་དེ་གལ་ཆེན་པོ་ཡིན་པ་དེ་དེ་ཡས་དེ་འགྲེལ་བཤད་བྱས་ཏེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། ང་ཚོ་བོད་རང་བཙན་ལས་འགུལ་བརྩམས་ཀྱི་ཡིན་ན་རེད། བོད་ས་གནས་རང་སྐྱོང་དེ་རྩོད་ཀྱི་ཡོད་ཡིན་ན་རེད། རང་བཙན་གཙང་མ་རྩོད་ཀྱི་ཡིན་ན་རེད། དེ་རྩོད་ཀྱི་བྱེད་ཡ་དེ་ད་ལྟ་བོད་མིའི་གི་སྒྲིག་འཛུགས་དེ་མེད་པ་ཡིན་ན་ལས་འགུལ་གཞན་པ་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། མི་སྒེར་གྱིས་བྱེད་ཐུབ་ཡ་ཡོད་མ་རེད། བླ་ཆེན་ཚོ་གིས་བྱེད་ཐུབ་ཀྱི་མ་རེད། མི་སྐད་གྲགས་ཆེན་པོ་ག་ཚད་ཡོད་ན་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཡོད་རེད་བ། རྡ་རམ་ས་ལ། དེ་བོད་དེ་ཨ་ནི་ཧྲུག་ཧྲུག་བྱས་ཙང་ཆོལ་ཁ་གསུམ་རུག་རུག་བསྡད་ཐུབ་པ་དང་ཨ་ནི་མ་འོངས་པ་ལ་ས་གནས་རང་སྐྱོང་ཅིག་ཐོབ་ཐུབ་ཡས་ཀྱི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་སྒྲིག་འཛུགས་དེ་གནས་དགོས་པ་རེད། དེ་ཡིན་དུས་བ་སྒྲིག་འཛུགས་དེ་གནས་ཡས་ཀྱི་དོན་དག་ལ་ང་ཚོ་ཚང་མས་ད་ལྟ་བར་དུ་གནང་ཡང་གནང་གི་ཡོད་རེད། དེ་ལ་རྒྱབ་སྐྱོར་ཞུ་ཡ་དང་ཨ་ནི་ཕྱག་པ་ཆེན་པོ་གནང་ཡ་དང་དེ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཆོལ་ཁ་གསུམ། ད་ལྟ་བར་དུ་ང་ཚོ་བོད་ཀྱི་རིག་གཞུང་བོད་ཀྱི་སྐད་བོད་ཀྱི་ཆོས་དེ་གའི་སྒང་ག་འཛིན་སྐྱོང་སྤེལ་གསུམ་བྱས་ནས་ད་ལྟ་བར་དུ་ཉར་ཐུབ་ཡས་དེ་གང་ག་ལོག་དེ་ དབུས་པ་གཅིག་པོ་གིས་བྱས་ཡོད་མ་རེད། མདོ་སྟོད་གཅིག་པོ་གིས་བྱས་ཡོད་མ་རེད། ཁམས་གཅིག་ཨ་མདོ་གཅིག་པོ་གིས་བྱས་ཡོད་མ་རེད། དེ་ཆོལ་ཁ་གསུམ་མི་རིགས་ཚང་མ་ལོག་གིས་ཧ་རུ་ག་རུ་བྱས་ནས་ལོ་སྟོང་ཕྲག་མང་པོ་དཀའ་ལས་བརྒྱབ་ནས་ཉར་ཐུབ་པ་རེད། མ་འོངས་པ་ལ་ཡིན་ན་འདི་ཉར་ཡས་ཀྱི་དོན་དག་ལ་ཆོལ་ཁ་གསུམ་ཀའི་གི་མི་གིས་ཉར་ཐུབ་ཀྱི་རེད་མ་གཏོགས་ཆོལ་ཁ་གཅིག་དང་མི་གང་ཟག་གི་བྱེ་བྲག་གཅིག་གིས་ཉར་ཐུབ་ཡས་ཀྱི་ལམ་ཁ་དེ་ཡོད་མ་རེད། དེ་ཡིན་དུས་ཀར་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་དང་འདི་འདྲ་གི་ཐོག་ནས་ཨ་ནི་ཕར་ཚུར་ལ་ག་སོགས་རེད་གཅིག་གཅིག་ལ་ཟུར་ཟ་བྱས་ལ་སོགས་པ་ཨ་ནི་གཅིག་བྱས་དེ་ག་དེ་མེད་པ་བྱས་ཙང་གང་ཡོང་ཅི་ཡོང་གི་མཉམ་དུ་གནས་ཐུབ་ཡས་དང་ཨ་ནི་ཏོག་ཙམ་གུ་ཡངས་བྱེད་ཡས་དང་བསམ་བློ་གཏོང་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ཏེ་དེ་ཞུ་ཡས་ཡིན། དེ་ནས་དེའི་སྒང་ནས་བོད་པའི་གི་སྐད་དང་ཡི་གེ་དེ་ད་སྲོག་རྩ་ར་དེ་རེད། སྐད་དང་ཡི་གེ་མེད་པ་ཡིན་ན་ཨ་ནི་ཁ་སྐད་ཕན་ཐོགས་ཀྱི་ཡོད་མ་རེད། ལྷག་པར་དུ་དེ་ཡིན་དུས་ག་ལ་བོད་ཀྱི་ནང་ལོགས་ལ་རྒྱ་མིས་ཀྱི་ད་ལྟ་Colonial Boarding School ཟེར་ན་ཅིག་གང་ཅི་ཕྲུ་གུ་ལོ་ཆུང་བ་གང་ག་ཁ་ཁ་བྱས་བྱས་ཕ་མ་འདི་བྱས་བྱས་གང་ཅི་བོད་པའི་གི་མི་རིགས་དང་བོད་པའི་སྐད་དེ་ཁོ་རང་མེད་པ་བཏང་ཡག་གི་ཐབས་ཤེས་བྱས་འདུག་ད། བྱས་ཙང་འདི་ཧ་ལས་པའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ང་ཚོས་ཀྱི་སེམས་ལ་བཞག་བྱས་བྱས་ནས་སྐབས་སུ་བབ་པ་ང་རང་ཚོ་གི་ཞེ་དྲག་མ་བྱུང་བ་ཡིན་ན་ཁྱིམ་ཚང་སོ་སོའི་ནང་ལོགས་ལ་ཕྲུ་གུ་དང་ནང་མི་ཚོ་དུས་རྒྱུན་དུ་བོད་སྐད་ནང་ལ་སྐད་ཆ་བཤད་ཡས་ཀྱི་མཚོན་པའི་བོད་པའི་སྐད་བོད་པའི་ཡི་གེ་འདི་གས་དེ་བདག་པོ་རྒྱག་ཡས་དེ་དཔེ་མ་སྲིད་ཀྱི་ལས་འགན་དང་པོ་དེ་ཆགས་འགྲོ་གི་འདུག་ཡི་གེ་དང་ནི་བོད་པའི་སྐད་དེ་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་བོད་རང་བཙན་རག་པ་ཡིན་ན་ལས་ནི་ཅིག་ག་རེ་ཟེར་རེད། ལུང་པ་གཅིག་ནང་ལོགས་ལ་རྒྱལ་ཁབ་གཞན་པ་གཅིག་མི་རིགས་སླེབས་བསྡད་ཡོད་ས་རུ་ཅིག་མ་གཏོགས་དེ་འདི་མ་གཏོགས་གཞན་པ་ཐོབ་ཐང་ག་གེ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ལྟ་ཡི་གེ་འདི་དང་མི་རིགས་འདི་རྩ་ཆེན་པོ་ཡིན་ཡ་དེ་རྒྱ་མིའི་གི་རྩོམ་པ་པོ་གཅིག་གིས་གཅིག་བྲིས་ཤག་དེ་ངས་དེ་གཅིག་ཀློག་མི་རིགས་ཤིག་རྩ་མེད་བྱེད་དགོས་ན་དོན་དག་རྣམ་པ་གསུམ་སྒྲུབ་དགོས། གཅིག་དེ་ག་རེ་ཟེར་ན་མི་རིགས་དེ་སྐད་དང་ཡི་གེ་དེ་མེད་པ་བཟོ་དགོས་རེད། གཉིས་པ་དེ་མི་རིགས་དེ་རིག་གནས་ལ་མཐོང་ཆུང་བྱེད་དགོས་རེད། མཐོང་ཆུང་ང་ཚོ་བོད་པ་ཚོ་གིས་བྱེད་ཀྱི་འདུག་བ། དེ་སང་ཉིན་ཁ་ཅིག་གིས་བོད་ཡིག་སྦྱང་ན་དང་བོད་ཡིག་ཅིག་སྐད་བཤད་དེ་ག་ད་དེ་སོ་སོས་སོ་སོར་མཐོང་ཆུང་བྱས་དེ་བ་ར་བྱེད་དགོས་རེད། མི་རིགས་དེ་རིག་གནས་དེ་སྤྱི་ཚོགས་ནང་གོ་མ་ཆོད་པ་བྱེད་དགོས་ཟེར་བ་རེད། བེད་སྤྱོད་མེད་པ་བཟོས་ནས། ཨ་ནི་གསུམ་པ་དེ་མི་རིགས་དེའི་ལོ་རྒྱུས་རྫུན་མ་འཁྱོག་བཤད་བྱས། ད་དེ་རྒྱ་མིས་ད་ལྟ་བྱས་དང་བྱེད་བཞིན་པ་རེད་བ། དེ་གའི་གང་ག་རྒྱལ་ཁབ་དེ་གི་ལོ་རྒྱུས་ཧི་སི་ཊོ་རི་ཟེར་བ་ལོ་རྒྱུས་དེ་གས་དེ་འཁྱོག་བཤད་བྱས་ནས་རྫུན་མ་བཟོས་ནས་འདྲ་མི་འདྲ་གང་བྱུང་མང་བྱུང་བཤད་བསྡད་དེ་གས་བྱས། འོ་འདི་གས་གསུམ་དེ་བྱུང་བ་ཡིན་ན་ནུས་པ་ག་རེ་ཐོན་གི་རེད་ཟེར་ན། གཅིག་ཏུ་མི་རིགས་དེ་བློ་གཏད་ས་མེད་པ་ཆགས་འགྲོ་གི་རེད། གཉིས་དེ་ནི་མི་རིགས་དེ་མི་རིགས་རང་གི་རིག་གནས་ལ་རེ་བ་མེད་པ་ཆགས་འགྲོ་གི་རེད། གསུམ་པ་དེ་ནི་མེས་པོ་གོང་མ་དེ་གས་དེ་སྔ་མོའི་གི་མི་རྒན་པ་དེ་གས་དེ་ལ་ནི་ཡིད་ཆེས་མེད་པ་ཆགས། དེ་འདྲ་ཡིན་པའི་རྒྱུ་མཚན་ནི་མི་རིགས་དེ་རང་བཞིན་གྱིས་མེད་པ་ཆགས་ནས་རང་བཞིན་གྱིས་རྩ་མེད་ཆགས་འགྲོ་གི་རེད། དེ་ཡིན་དུས་ག་ལ་སྐད་དང་ཡི་གེ་དེ་བདག་པོ་རྒྱག་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་ལོག་གིས་གང་ཡོང་ཅི་ཡོང་གི་གནང་གི་ཡོད་རེད་དེ། ད་དུང་དེ་མུ་མཐུད་ནས་ནུས་པ་ཤུགས་ཆེ་རུ་བཏང་ཡ་དང་དེ་ཚོ་གནང་དགོས་འདུག་བསམ་གྱི་འདུག་ཨ་ནི་ད་ལྟ་དབུ་མའི་ལམ་གྱི་སྒྲིག་འཛུགས་དེ་ཡོད་པ་འདི་དངོས་གནས་བྱས་ན་སུད་སི་བོད་རིགས་མི་མང་གི་འཐུས་མི་སྤྱི་འཐུས་འཐུས་མི་ཟེར་བ་རེད་ད། འཐུས་མི་ཟེར་བ་རེད། གྲོས་ཚོགས་འཐུས་མི་ཟེར་བ་རེད། གང་ཅི་ཁོང་ཚོས་དང་མང་ཆེ་དངོས་གནས་བྱས་ན་དེ་རྒྱབ་སྐྱོར་བྱས་ཙང་དེ་ཚོས་ཀྱི་འདིའི་ཚོད་ཅིག་དོ་སྣང་གནང་དགོས་ཡ་རེད་ཡོད་རེད་དེ། ཡིན་ནའི་ད་ལྟ་ངས་འདུག་ལྟ་སྟངས་བྱེད་དུས་ག་ལ་དེ་ཚོ་དེ་ཙམ་གྱི་ཐུགས་སྣང་མེད་པའི་བཟོ་ཞིག་མཐོང་གི་འདུག་དེ་ཡིན་དུས་ག་ལ་དབུ་མའི་ལམ་གྱི་ཐོག་ནས་ཕར་འཐུས་མི་ཚོ་དང་དེ་ཚོར་འབྲེལ་བ་གནང་ནས་དེའི་ཚོད་ཅིག་ཡར་རྒྱས་བཏང་ཡག་གི་དགོངས་པ་བཞེས་ཡ་མེད་འགྲོ་བསམ་གྱི་འདུག་ཨ་ནི་ངས་དུས་རྒྱུན་དུ་ནས་རིན་པོ་ཆེ་ལ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་བསྡད་ཀྱི་ཡོད། དབུ་མའི་ལམ་དེ་ང་ཚོ་བོད་པ་ཚོ་གིས་ཨ་ནི་ལག་ལེན་བསྟར་ཡག་གི་དོན་དག་ལ་ག་རེ་བྱེད་ཐུབ་ཀྱི་རེད། བོད་པ་ཚོ་གིས་མེད་དུ་མི་རུང་བ་ག་རེ་བྱེད་དགོས་རེད་ཟེར་ཡང་སེ་ཡང་སེ་བཀའ་འདྲི་ཞུས་ཡིན། རིན་པོ་ཆེ་ག་དུས་ཡིན་ན་ག་རེ་བཀའ་གཏང་གི་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་གལ་ལག་ལེན་བསྟར་ཡ་དང་དེ་གལ་ཆེན་པོ་བྱས་དོན་ལག་ལ་ཡིན་གཅིག་མིན་གཅིག་ཚང་མ་ལོག་གི་སློབ་སྦྱོང་བྱེད་དགོས་རེད། དབུ་མའི་ལམ་ག་འདྲ་ཞིག་ཡིན་མིན་དེ་གས་དེ་ཤེས་པ་དགོས་རེད། དེ་མ་ཤེས་ན་ཡོང་མ་རེད། གཅིག་དེ་རེད། གཉིས་དེ་ཨ་ནི་འཚེ་མེད་ཞི་བའི་ལམ། འཚེ་མེད་ཞི་བའི་ལམ་དེ་ཡིན་གཅིག་མིན་གཅིག་བརྟན་པོ་ཅིག་མེད་པ་ཡིན་ན་ཨ་ནི་དབུ་མའི་ལམ་དེ་ལག་ལེན་བསྟར་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལ་མི་ཁ་ཤས་འདུག་བ། ད་རང་ངོ་རྒོལ་རོགས་ཅིག་བྱ་བར་འགྲོ་ཡོད་ན་དབུ་མ་ལ་འགྲོ་མཁན་དང་རང་བཙན་རྩོད་མཁན་གཉིས་ཆ་མཉམ་དུ་འགྲོ་བསྡད་ཀྱི་འདུག་བ། སྐབས་རེ་ཞིག་དེ་ཚོ་དངོས་གནས་བྱས་ན་ཁ་ཞེ་གཉིས་མེད་ཀྱི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད་བ། དེ་སྐྱག་རྫུན་བཤད་པའི་བཟོ་འདྲ་ཅིག་རེད་བ། སོ་སོ་རང་གིས་རང་མགོ་སྐོར་བཏང་། ད་དེ་ཚོའི་གྲངས་དེ་ཡོད་དེ་དངོས་གནས་བྱས་ན་དབྱེ་བ་དཔྱད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ངས་དེ་ ནོར་བ་དང་ཆད་པ་དང་དེ་འདྲ་ཡོད་ན་དགོངས་དག་ཞེས་ཞུ་ཡ་ཡིན། འདི་ལ་ཞུ་ཡ་ཟེར་མཁན་མི་འདུག་ཐུགས་རྗེ་ཆེ།